ཨ་མི་རི་ཀའི་ས་གནས་ཕི་ལ་ཌེལ་སོགས་གོང་དང་ས་གནས་ཁ་ལི་ཧྥོར་ནི་ཡ་ནས་མཉམ་ཞུགས་གནང་མཁན་གཉིས། བཀྲ་ཤིས་རྡོ་རྗེ་དྲིལ་བུ་ལགས། ད་རིང་གི་ལས་འགུལ་དེའི་བྱུང་རིམ་དེ་སྒང་ལ་ཨ་ནི་གསུང་བཤད་གནང་གི། Okay, next, we're going to have a brief remark on the campaign's originator by the initiator Tashi Dorji, Public Relation Officer of the Tibetan Association of San Francisco, California. But before I bring him on stage, I would like to make a few remarks as he will be speaking in Tibetan. During the North American Tibetan Association Conference in Minnesota, there was a discussion about having a North American peace rally this year, as it is the year of compassion, coinciding with His Holiness turning 90. This peace rally came about from that discussion. Tashi Dorji spoke to a member of the parliament, Tenzin Jigme la, Lobga Rangzen, president of the Tibetan National Congress, Ngawang Tashi la, who's by my side, Thupten Chwenyi la, who has been having his solo rallies all year long in Philadelphia, and Tenzin Lamdup la in Canada. They decided upon this rally, but since it was decided to be held in New York, a member of the parliament, Tenzin Jigme la, suggested bringing the major organizations in. They requested the Tibetan community of Newark, New Jersey, the Regional Tibetan Youth Congress, the Tibetan Women's Association, Dongkam Chushi Gangdrug, and the Students for a Free Tibet. And the latter four of us joined. Hence, the organizing committee consists of the Regional Tibetan Youth Congress of New York, New Jersey, the Regional Tibetan Women's Association of New York, New Jersey, the Tri-State Dongkam Chushi Gangdrug, US Tibet Committee, Tibetan National Congress of New York, Students Free Tibet of the local chapter. I thought it is important to mention the individual few who initiated this huge event and the organizations in New York who made it happen. ད་ང་ཚོ་དམིགས་བསལ་གྱི་རོ་ད་ལྟ་དེ་ཁ་ས་ངག་དབང་བཀྲ་ཤིས་ལགས་ཀྱིས་བོད་སྐད་ནང་ལོགས་ནས་གསུང་སྐོར་ད་ཡིན་པ་ཡིན་ནས་ད་ང་ཚོ་དེ་ལ་འགོ་ཁྲིད་ཐོག་ནས་ཨ་ནི་ཕལ་ཆེར་གྱི་ང་ཚོ་ད་མདུན་ལ་ལས་ཀ་བྱེད་མཁན་ཡིན་ཞོར་ལ་འདི་མང་ཆེ་མཐོང་གི་ར། ད་ང་ཚོ་ཚོགས་པ་འདི་ནིའུ་ཡོག་གི་ཚོགས་པ་ཚང་མ་ལ་རོ་ཡིན་པ་ཡིན་ནས་ང་ཚོ་རྒྱབ་ལོགས་ནས་ས་ད་རྒྱང་ནས་ཨ་ནི་ང་ཚོ་ལ་ཕྱག་རོགས་གནང་ནས་ད་ཨ་ནི་ཁོ་རང་ནས་དབུ་བཙུགས་ནས་ད་ཨ་ནི་མང་པོ་ཞུ་ཆོག་རེད། ཨ་ནི་འདུག་བྱས་ནས་ཨ་ནི་བཀྲ་ཤིས་རྡོ་རྗེ་ལགས་སན་ཧྥ་རན་སི་ཀོ་ཀ་ལི་ཧྥོར་ནི་ཡ་ཕེབས་ཡོད་རེད། ཨ་ནི་ལྷན་རྒྱས་ཚང་མ་ལ་ཕྱག་ཤུགས་ཆེ་ཟེར་བརྡབ་རོགས་གནང་ཞུ་ཡ་ཡིན། ཁོ་རང་ཐུགས་རྗེ་ཆེ། བཀྲ་ཤིས་ལགས་ཕེབས་རོགས་གནང་། ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ་ཞེས་ཐོག་མ་དེ་ལ་རུ་བ། དེ་ག་ནང་བཞིན་གྱི་ད་རིང་གི་དེ་ལ་ཡ། ཐོག་མ་དེ་ལ་ཡ་ད་ལྟ་ང་ཚོ་སྐྱབས་མགོན་དོན་ཡོད་བདག་པོ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་གུས་ཕྱག་སྔོན་དུ་ཕུལ་ནས། དེའི་གཞིར་བཟུང་གི་དེ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་བྱང་ཨ་རི་གི་སྤྱི་འཐུས་རྣམ་པ་གཉིས་དོན་གྲུབ་ཚེ་རིང་ལགས་དང་བསྟན་འཛིན་འཇིགས་མེད་ལགས་རྣམ་པ་གཉིས་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་དང་ཆབས་ཅིག་དེ་ནང་བཞིན་གྱི་འཇམ་དབྱངས་ནོར་བུ་ལགས་དེ་ག་ནང་བཞིན་གྱི་དེ་རྣམ་པ་ཚོ་མི་མང་རྣམ་པ་རབ་དང་རིམ་པ་ཕེབས་གནང་ཤག་དེ་ག་རང་ཉིད་ངོས་ནས་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཡ་བཀྲ་ཤིས་རྡོ་རྗེ་ཡིན། སྤྱི་བཏང་གི་ས་གནས་སོ་སོ་ནང་ཁུལ་ཞིག་བཤད་པ་ན། བློ་ཐིག་བྱམས་པ་གླིང་སྤོག་ར་བལ་ཡུལ་ནས་ཡིན་རེད་བ། ཨ་ནི་མང་ཤོས་ཀྱིས་སོ་སོའི་ངོས་ནས་ཡ་འཐབ་རྩོད་ཀྱི་ངོས་ལ་ཡ་འདུག་ཞེས་ད་ལྟ་གནང་དང་གནང་བཞིན་པ་གཞིར་བཟུང་གིས་ད་དེ་རིང་དེ་ལ་ཡ་མང་པོ་ཅིག་ཞུ་མི་དགོས་དོན་ནས་རེད་བ། གནམ་གཤིས་དེ་གྲང་མོ་རེད་འདུག་རྣམ་པ་ཚོ་ལ་ད་ལྟ་དེ་བྱུང་རིམ་ཅིག་ད་ལྟ་ང་རང་ཚོའི་དེ་གོ་སྒྲིག་ཚོགས་ཆུང་ངོས་ནས་ཡ་ཁོ་རང་གཉིས་ཀྱིས་གསུངས་པ་ནང་བཞིན་གཞིར་བཟུང་གིས་ད་ལན་སོ་སོ་རང་ཉིད་ངོས་ནས་ཡ་སྤྱི་མཐུན་ཚོགས་པ་གི་ཨ་ནི་ཚོགས་འདུའི་སྐབས་ལ་བཅར་བའི་སྐབས་ལ་ཡ་དེའི་སྐབས་ལ་ཡ་རྣམ་པ་ཚོ་ལ་བྱུང་བའི་བྱུང་རབས་དང་དངོས་ཡོད་ཀྱི་གནས་ཚུལ་ཅིག་ཞུ་ཡའི་ཐོག་ལ་ཡ། 2021གི་གྲོས་ཆོད་བཞག་པའི་གཞིར་བཟུང་གིས་2023གི་གྲོས་གཞིའི་ནང་ལ་ཡ་སྤྱི་ཚོགས་ཀྱི་མི་ཞིག་གི་འཐབ་རྩོད་དང་ལས་འགུལ་ཐོག་ལ་མེད་པ་སོང་ཙང་སོ་སོ་རང་ཉིད་ངོས་ནས་ཡ་བློ་ཕམ་ཅིག་དང་དེ་ག་ནང་བཞིན་གྱི་བྱུང་མ་སོང་བསམ་པ་ཅིག་རེད་བ། དེ་ཡིན་དུས་གང་ལ་ཡ། སོ་སོའི་ངོས་ནས་ཡ་དེའི་ནང་ལ་རབ་དང་རིམ་པ་ཅིག་དེ་ག་ནང་བཞིན་གྱི་ཚོགས་པའི་ཟེར་ན་ད་དུང་ཚོགས་པ་ཉུང་ཤས་ཅིག་གིས་ད་ལྟ་ཀོ་ལོ་ར་ཌོ་ཚོགས་གཙོ་སྦོ་སི་ཊོན་གྱི་ཚོགས་གཙོ་ཟུར་པ་ཡ་མ་ལགས་དེ་རིང་འདིར་ཕེབས་གནང་ཡོད་རེད། དེ་ག་ནང་བཞིན་གྱི་ཕི་ལ་ཌེལ་ཕི་གི་ཚོགས་གཙོ་དེ་ག་ནང་བཞིན་གྱི་ཝར་ཇི་ནི་ཡ་གི་དེ་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་གཉིས་ཀྱི་དགོངས་གཞི་གཞིར་བཟུང་ལ་ད་ལོ་དམིགས་བསལ་གྱི་ཅིག་ལས་འགུལ་སྤེལ་དགོས་ཞུ་བའི་གཞིར་བཟུང་གི་འཐབ་རྩོད་ཀྱི་ཐོག་ལ་འདི་ཞུ་ཞུ་ཡིན་ནའི་ང་ཚོའི་ངོས་ནས་ཡ་ཉུང་ཤས་ཅིག་གིས་འདི་གནང་བ་རེད་དེ། ཡིན་ནའི་འདིའི་ཐོག་ལ་ཡ་གྲོས་ཆོད་ཅིག་བཞག་པ་རེད་དེ། ཡིན་ནའི་2028ལ་ཡ་ཁོ་རང་ཚོ་གིས་དེ་ནི་ང་རང་ཚོས་ཞུ་བའི་དངོས་གནས་དངོས་ཡོད་ཀྱི་གཞིར་བཟུང་ལ་ཡ་ལས་འགུལ་སྤེལ་ད་ལོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་དམིགས་བསལ་ཅིག་སྤེལ་ཐུབ་ས་མ་རེད་ཅེས་སོ་སོའི་ངོས་ནས་ཡ་སྤྱི་བཏང་གི་ཚོགས་འདུ་བཅར་བའི་སྐབས་ལ་ཡ་འཐབ་རྩོད་ཀྱི་ཐོག་ལ་ཅིག་མི་ཤེས་ཀྱི། དེ་ནང་བཞིན་གྱི་དེ་ནི་སོ་སོ་གི་འཐབ་གྲོགས་མཉམ་དུ་ལ་ཡ་གཅིག་ཐུག་ན་ཟེར་ན་མི་རིགས་སུ་ལ་བཅར་བ་ཡིན་ཏེ། ཡིན་ནའི་དེའི་གཞིར་བཟུང་ལ་ཡ་མར་ལོག་པ་བྱས་ལ་ཡ་གཅིག་འགྲིག་མ་སོང་བ་བྱ་ཕྱོགས་ཕ་གིའི་ཐོག་ནས་ཡ་ཨ་ནི་སོ་སོའི་ངོས་ནས་ཡ་འཐབ་གྲོགས་ ཟེར་ན་འདྲ་འདུག་སྐལ་དགེ་རིང་བསྟན་འཛིན་ལུང་རྟོགས་ལགས་གཙོས་པའི་དེ་སྔ་ང་རང་ཚོ་དེ་རིང་འདིར་ལ་ཡ་གོ་སྒྲིག་ཚོགས་ཆུང་ནང་མཉམ་ཞུགས་གནང་བའི་བློ་དགའ་རང་བཙན་ལགས། དེ་ངག་དབང་བཀྲ་ཤིས་ལགས། དེ་ག་ནང་བཞིན་འཇིགས་མེད་ཨུ་རྒྱན་ལགས། ཨ་ནི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་གཙོས་པའི་དེ་ག་ནང་བཞིན་མི་ནི་སོ་ཊ་གི་བཀྲ་ཤིས་ཟླ་བ་ལགས་གཙོས་པའི་ཚང་མ་ལ་ཡ་ད། སོ་སོའི་གོ་ཐོས་ཞུ་བའི་གཞི་བཟུང་གིས་ཨ་ནི་ང་ཚོ་འདུག་ཅིག་ལས་འགུལ་སྤེལ་ནས་ཡག་པོ་འདུག་ཞེས་པའི་རྒྱབ་སྐྱོར་ཐོབ་པའི་གཞི་བཟུང་གིས་འདིའི་ནང་ལ་ཡ་དམིགས་བསལ་གྱི་ད་ལྟ་དེ་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱི་གོ་བསྡུར་ལམ་སྟོན་གྱི་གཞི་བཟུང་གིས་ད་རེས་དེ་ལ་ཡ་ས་གནས་ནིའུ་ཡོག་ལ་ང་ཚོ་སྤེལ་དགོས་འདུག་ཞུ་བའི་གཞི་བཟུང་གིས་ཚོགས་པ་དྲུག་ཅིག་མཉམ་དུ་ང་ཚོ་ཁྲིད་ཐུབ་ན་ཡག་པོ་འདུག་ཞེས་པའི་བཀའ་སློབ་ལམ་སྟོན་ང་ཚོའི་ངོས་ནས་དེ་ག་ནང་བཞིན་གྱི་བཟང་སྤྱོད་དང་ལྡན་པ་ཡུལ་ལུགས་ཚད་ལྡན་གྱི་ངོས་ནས་ཡ་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་འདུག་ཞུ་བའི་གཞི་བཟུང་གིས་ད་ལན་ང་ཚོ་འདིར་གནས་ཐུབ་པ་བྱེད་བྱུང་བ་རེད། ད་རིང་གི་ཉིན་མོ་དེ་ལ་ཡ། དེ་ང་རང་ཚོའི་ཚོགས་གཙོ་ར་གཙོ་བོ་བྱས་ན་ང་རང་ཚོ་གཞོན་སྐྱེས་ལ་ཡ། ཚོགས་གཙོ་འདྲ་བོ་བྱས་ན་མིག་སྟོན་དང་ལམ་སྟོན་དེ་ནང་བཞིན་གྱི་ང་རང་ཚོ་བོད་མི་ཚོ་བོད་གངས་ཅན་པ་རྩམ་ཟན་ཅན་པ་གཞི་བཟུང་གིས་ང་དང་ཁོ་མེད་པ་བྱས་ཕ་ཡུལ་དང་གཅིག་མེད་པ་བྱས་རེད་བ། ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་དགོས་འདུག་ཞེས་འདི་སོ་སོའི་ངོས་ཞུ་འདོད་བྱུང་ཟེར་བ་རྣམ་པ་ཚོ་ལ་ཡ། ཨ་ནི་དེ་ཡིན་དུས་ག་ལ་ད་མང་པོ་ཞུས་ཡོད་དེ་དུས་ཚོད་ཚོད་ལེན་གྱི་མེད་དེ་རྣམ་པ་ཚོ་མང་པོ་ཞིག་ཞུས་ཡོད་རེད། སོ་སོའི་ངོས་ནས་ཡ་ད་རེས་ནས་བཟུང་ནས་ང་རང་ཚོ་བོད་གངས་ཅན་པ་ཟེར་བ། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་གནང་དགོས་དེ་གལ་ཆེན་པོ་འདུག་དེ་ནང་བཞིན་གྱི་མ་འོངས་པ་ལ་ང་རང་ཚོ་གི་གཞོན་སྐྱེས་ཚོ་ལ་ཡ་རྡོག་རྩ་གཅིག་སྒྲིལ་རེད་བ། དེ་ག་ནང་བཞིན་གྱི་མིག་དཔེ་ལམ་སྟོན་འཐབ་རྩོད་ཀྱི་ཐོག་ལ་ཡ་དེ་གནང་དགོས་དེ་གལ་ཆེན་པོ་གཅིག་ཨ་ནི་དེ་ག་ནང་བཞིན་གྱི་སོ་སོ་གི་བོད་དེ་དྲན་པ་མ་བརྗེད་པ་ཅིག་སོ་སོ་གི་རྒྱལ་རྟགས་དེ་ངོ་ཤེས་པ་ཅིག་དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་བླ་ན་མེད་པ་དེ་དྲན་པ་མ་བརྗེད་དེ་དཔེ་གལ་ཆེན་པོ་རེད། འདི་ང་རང་ཚོ་གི་མི་རབས་རྒན་པ་གི་གཞོན་པ་ཚོ་ལ་འདི་འདྲ་ཅིག་གནང་ཐུབ་ན་ཡག་པོ་འདུག་ཞེས་ད་ཞེ་དྲག་ཞུ་མི་དགོས་དོན་ནི་མཐའ་མ་དེ་ལ་ཡ་གོང་ས་མཆོག་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་ང་རང་ཚོ་བོད་ཀྱི་བདེན་མཐའ་ཉི་མ་མྱུར་དུ་གསལ་བ་གཞིར་བཟུང་གིས་ཚང་མ་ལ་བོད་རྒྱལ་ལོ་ཞེས་ཞུ་ཐུགས་རྗེ་གནང་། བོད་རྒྱལ་ལོ།